དྲ་གྲོགས་གསན་མཁན་རྣམ་པ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚེ་དབང་ཡེ་ཤེས་ཞུ་གི་ཡོད། ཚང་མ་ལོག་གིས་མཁྱེན་གསལ། ད་རེས་ཀྱི་འོས་བསྡུ་ཆེན་པོ་འདིའི་ཐོག་ལ་མང་གཙོའི་འགྲོ་ལུགས་བཞིན་འོས་མི་ཤེས་འཇོན་མཚན་ལྡན་མི་སྣ་མང་ཉུང་ཞིག་ཕེབས་ཡོད་པ་དེ་གཟི་བརྗིད་དང་དགའ་སྤོབས་བྱེད་འོས་པ་ཚང་མས་དགའ་བསུ་ཞུ་ཡ་ཅིག་རེད། ཡིན་པ་ཡིན་ན་ལས་རང་ལ་འོས་ཤོག་གཅིག་ལས་མེད་དུས་དེ་ནན་ཏན་སྤྱི་སེམས་གཙང་མ་གཅིག་གི་ཐོག་ནས་བེད་སྤྱོད་བྱེད་དགོས་ཡ་དེ་ང་ཚོ་དམངས་ཀྱི་ལས་འགན་ཡིན་པ་རེད། ལྷག་པར་དུ་ད་རེས་སྐབས་བབ་ཐོག་ལ་གོང་བུ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་ལ་ཤུགས་སྐྱོན་ཐུབ་མཁན་གྱི་མི་སྣ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་ཡོང་གི་འདུག་དེ་འདྲ་ཡིན་ཙང་ཚང་མ་ལོག་གིས་འདིའི་ཐོག་ལ་ཐུགས་སྣང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་འདུག་གནད་དོན་འདི་དང་མཚུངས་ང་རའི་འོས་ཤོག་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་གྱི་ཡོད། ཁོང་རང་ལས་འོས་རན་ལྷག་ག་མི་འདུག་ལྷག་པར་བཀའ་ཟུར་མཆོག་ལ་བོད་ཕྱི་ནང་གཉིས་ཀའི་ཕྱོགས་གང་ས་ནས་གནད་ཡོད་མི་སྣ་ཆེ་ཁག་མང་ཉུང་ཞིག་གིས་རྒྱབ་སྐྱོར་གནང་གི་ཡོད་པ་འདི་ཡོངས་གྲགས་རེད། འདི་རླབས་ཆེན་རེད། ག་རེ་མཚོན་གྱི་འདུག་ཟེར་ན། བློ་གཏད་དང་ཡིད་ཆེས་རེ་བཅོལ་འཕེར་བའི་ཁ་མིག་ཡར་ལྟ་བྱེད་ས་ཅིག་ལ་ངོས་འཛིན་གནང་གི་ཡོད་པ་དེ་གསལ་པོ་རེད་འདུག་དེ་བཞིན་བཀའ་ཟུར་མཆོག་གིས་འོས་ཆོས་ཟེར་ནའི་མི་འདུག་ཁྱད་ཆོས་སྙིང་བསྡུས་ཅིག་ཞུས་པ་ཡིན་ན། གཞི་རྩའི་ཕྱི་ནང་གི་ཤེས་འཇོན་ནུས་གསུམ་བརྗོད་མ་དགོས། དེ་བཞིན་ལྷག་བསམ་དང་སྙིང་སྟོབས་ཅན། སྤྱི་སེམས་དང་དྲང་ཚུགས་རང་ཚུགས་ལྡན་པ། འཆམ་མཐུན་བསྟུན་མཁས། བློ་རྒྱ་ཡངས་ལ་གཟིགས་པ་ཆེ། ཉམས་མྱོང་ཅན། ལྷག་པར་བཟང་སྤྱོད་ཕུན་སུམ་ཚོགས་པ། རིག་གཞུང་ཞག་རྩི་ལྡན་པ་ལ་སོགས་པའི་ཡོན་ཏན་དེ་རྣམས་ཚང་མ་བཀའ་ཟུར་མཆོག་གིས་ཐེམ་པ་རིང་འཛེགས་ཀྱིས་མི་ལོ་40ལྷག་ཞབས་ཞུའི་ལོ་རྒྱུས་ཟེར་ན་ཡང་མི་འདུག་གཟེངས་སུ་ཐོན་པའི་མཛད་རྗེས་ལ་གཟིགས་པ་ཡིན་ན་གསལ་པོ་མཁྱེན་ཐུབ། ལྷག་པར་བློས་བཏང་ཟེར་བ་དེ་ལས་སླ་པོ་ཅིག་མ་རེད། བཀའ་ཟུར་མཆོག་ལ་མཚོན་ན། སྙིང་སྟོབས་ཆེན་པོས་སྲོག་འབེན་ལ་བཙུགས་བྱས་སྔ་ས་ནས་དུས་སྐབས་ཁག་གི་སྐབས་ལ་བོད་ནང་ལ་ཕེབས་པའི་མཛད་རྗེས་དེ་དུས་ད་ལྟ་ཡིན་ནའི་བོད་ཕྱི་ནང་གི་འབྲེལ་བའི་ཟམ་པ་ལྟ་བུ་གྱུར་ཡོད། དེ་ནས་ཐུགས་འགན་བཞེས་ཕྱོགས་ཐོག་ལ་སྙིང་བསྡུས་ཅིག་ཞུས་ན་བསམ་གྱི་འདུག་གཙོ་ཆེ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་སྐོར་རེད། འདི་ཐད་བཅའ་ཁྲིམས་དགོངས་དོན། མགོན་པོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་དང་མགོན་སྐྱབས། ལྟ་བའི་མིག་དང་ཁོག་པའི་སྙིང་འཁོད་པ་བཞིན། བཀའ་ཟུར་མཆོག་དེ་སྔ་ནས་ཅི་གསུང་བཀའ་སྒྲུབ་དཔུང་འདེགས་ཞུ་མཁན་རེད་ལ། མ་འོངས་པ་ལ་ཡང་གང་ཅིའི་ཐད་སྔར་ལྷག་བཀའ་དགོངས་འགལ་མེད་འཐུས་ཚང་དམ་དོན་ཞུ་མཁན་ཡིན་པ་ཐེ་ཚོམ་མེད། དེ་བཞིན་སྐུ་ཕྱྭའི་ཐད་ལ་ཡང་ལྷོད་ཡངས་མེད་པར་ལོ་མང་རྒྱུས་མངའི་ཐོག་ནས་འཐུས་ཚང་ཡོང་ཡག་ཡིན་པ་གསལ་པོ་རེད། དེ་ནས་རྩ་དོན་དང་འབྲེལ་བའི་བོད་རྒྱ་འབྲེལ་མོལ་འདིའི་ཐད་ལ། ང་ཚོའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་དུས། ཕྱིའི་རྒྱབ་སྐྱོར་གང་འདྲ་ཡིན་མིན་ལ་མ་ལྟོས་པའི་རྒྱ་ལ་མ་གཏུག་པའི་ཐབས་ལམ་མེད། འདི་གཡོལ་ཐབས་མེད་པ་གསལ་པོ་རེད། དེ་འདྲ་སོང་ཙང་བོད་རྒྱ་འབྲེལ་མོལ་མུ་མཐུད་ཤུགས་སྐྱོན་དགོས་ཡ་ཧ་ཅང་གལ་ཆེ། བཀའ་ཟུར་མཆོག་དེ་སྔོན་ནས་གྲོས་མོལ་ནང་ཆ་ཤས་བཞེས་མཁན་ཡིན་པའི་རྒྱུས་མངའི་ཉམས་མྱོང་ཡོད་པ་ཡིན་དུས། གོམ་པ་མདུན་སྤོས་ཡོང་བའི་དགེ་མཚན་ཆེན་པོ་མཐོང་གི་འདུག་དེ་ནས་གསུམ་པ་དེ་བཙན་བྱོལ་གཞུང་མང་གི་འཛིན་སྐྱོང་སྤེལ་གསུམ་རེད། མང་པོ་ཞུ་མ་དགོས་པ། གཞི་རྩའི་ལོ་མང་ཞབས་ཞུའི་ཉམས་མྱོང་གི་རྒྱུས་མངའ་ཡོད་དུས་འདི་རྒྱན་ཆ་མ་རྩ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་གང་ཅིའི་ཐད་འཐུས་ཤོར་མེད་པ། ཚགས་ཚུད་དང་གོམ་པ་མདུན་སྤོས་ཡར་རྒྱས་ཕྱོགས་སུ་བསྐྱོད་པའི་རེ་བཅོལ་ཞུ་གི་ཡོད། ཨ་ནི་མཐའ་མ་དེ་བློ་མཐུན་དྲ་གྲོགས་གསན་མཁན་རྣམས་ལ་ ཨ་ནི་བཀའ་ཟུར་དྲུང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་རེ་སྐུལ་ཤུགས་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ།